མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་རྡོ་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་རྡོ་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་རྡོ་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། ན་མོ་གུ་རུ། སྤྱི་བོའི་གཙུག་ན་ཡེ་ཤེས་མཁའ་འགྲོ་མ། གཅེར་བུ་བྷ་ག་ནུ་མ་རབ་ཏུ་དགྱེས། སྐྲ་གྲོལ་སྤྱན་ཟུང་ནམ་མཁའི་མཐོངས་ལ་གཟིགས། བདེ་བ་མི་བཟོད་འགྱུར་བའི་གར་སྟབས་སྟོན། དེ་འདྲ་གྲངས་མེད་གཞལ་མེད་བུ་ཀློང་ན། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནི། དགེ་སློང་ཆ་ལུགས་ཞྭ་ནག་སེང་གདོང་ཅན། ཐབས་ཤེས་དབྱེར་མེད་རྡོ་རྗེ་དྲིལ་བུ་འཛིན། བདེ་སྟོང་དབྱེ་བ་མེད་པའི་ལྟ་སྟངས་མཛད། གསོལ་བ་བཏབ་པ་ཙམ་གྱིས་མོས་གུས་འབར། མོས་གུས་འབར་བ་ཙམ་གྱིས་བྱིན་རླབས་འུར། བྱིན་རླབས་འུར་བ་ཙམ་གྱིས་ཐུན་མོང་དང་། མཆོག་གི་དངོས་གྲུབ་ནོར་བུ་འབར་བ་རྣམས། གནམ་ས་བླ་འོག་མེད་པར་ཆར་ལྟར་འབེབས། ད་ནི་སྙིང་ནས་གསོལ་བ་འདེབས་པའི་མཐུས། ཀྱེ། སྣང་ཞིང་སྟོང་ལ་སྟོང་ཞིང་སྣང་། སྣང་སྟོང་དབྱེར་མེད་བླ་མའི་སྐུ། བླ་མའི་སྐུ་ལ་གསོལ་བ་འདེབས། བླ་མའི་སྐུ་ཡིས་བྱིན་གྱིས་རློབས། གྲག་ཅིང་སྟོང་ལ་སྟོང་ཞིང་གྲག། གྲག་སྟོང་དབྱེར་མེད་བླ་མའི་གསུང་། བླ་མའི་གསུང་ལ་གསོལ་བ་འདེབས། བླ་མའི་གསུང་གིས་བྱིན་གྱིས་རློབས། བདེ་ཞིང་སྟོང་ལ་སྟོང་ཞིང་བདེ། བདེ་སྟོང་དབྱེར་མེད་བླ་མའི་ཐུགས། བླ་མའི་ཐུགས་ལ་གསོལ་བ་འདེབས། བླ་མའི་ཐུགས་ཀྱིས་བྱིན་གྱིས་རློབས། ཀྱེ། གུ་རུ་རི་ནང་བྱོན་པའི་ཚེ། ནམ་མཁའ་འཇའ་དང་འོད་ཀྱིས་གང་། སྤྲུལ་པའི་ཕོ་ཉ་འགྱེད་མཛད་ཅིང་། བྱིན་རླབས་མེ་དཔུང་འུ་རུ་རུ། ཉམས་དང་རྟོགས་པ་ཤར་ར་ར། ཀྱེ། བླ་མ་མཁན་པོ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་བྱིན་ཕོབ་ལ། སྒྲུབ་མཆོག་བདག་ལ་དབང་བཞི་སྐུར། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མི་མཐུན་རྐྱེན་དང་བར་ཆད་སོལ། དགྲ་བགེགས་མ་ལུས་ཞི་བར་མཛོད། ཡེ་ཤེས་མཁའ་འགྲོ་ལྗང་གུ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ་རྣམས། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་སེར་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་དམར་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་དཀར་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་ནག་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་སྔོན་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ཡེ་ཤེས་མཁའ་འགྲོ་ཁྲ་མོ་མཁའ་ལ་གཤེགས། ནད་གདོན་དྲི་མའི་ཚོགས་རྣམས་འོད་ཀྱིས་བསྲེགས། སྡིག་སྒྲིབ་ཉེས་པ་རྒྱུད་དུ་འཁྲིས་པ། རྣལ་འབྱོར་མ་དཔལ་མདུན་དུ་མཐོལ་ལོ་བཤགས། ནམ་མཁའ་གང་བའི་མི་བསྐྱོད་རྡོ་རྗེ་ཨཱཿ། འོད་ཟེར་འགྱེད་པའི་རྡོ་རྗེ་དགའ་བ་ཧོ། ཕོ་ཉ་འབར་བའི་དབྱངས་ཅན་ནུས་པ་ཧཱུྃ། དྲི་མ་ཟ་བའི་ཕྲིན་ལས་དྲག་པོ་ཨོཾ། རྗེ་བཙུན་དམ་པ་སྐུ་བཞིའི་དབང་ཕྱུག། ཅི་མཛད་ཡེ་ཤེས་ཀྱི་རོལ་པར་འཆར་བ། ཁྱབ་བདག་རྒྱལ་དབང་ཀརྨ་པ་ཆེན་པོ། སངས་རྒྱས་བྱིན་རླབས་ཀྱི་རྒྱ་མཚོ་ཆེ་རྣམས། ཡོན་ཏན་གྱི་ཕུང་པོ་ཉེས་པ་ཀུན་སེལ། སངས་རྒྱས་ཀྱི་སྙིང་པོ་བླ་མར་སྣང་བ། ཐུགས་རྗེའི་དབང་པོ་མཆོག་གི་སྤྲུལ་སྐུ། རྗེ་བཙུན་རྡོ་རྗེ་དབྱངས་ཅན་མཁྱེན་ནོ། ནམ་ཞར་གཏན་གྱི་འདུན་མའི་རེ་ས། སྐུ་བཞིའི་བདག་ཉིད་དྭགས་པོ་བཀའ་བརྒྱུད། སྐལ་ལྡན་གྱི་སེམས་རྒྱུད་བྱིན་གྱིས་བརླབས་པར། འགྲན་ཟླ་དང་བྲལ་བའི་བརྒྱུད་པ་མཁྱེན་ནོ། ཐ་མལ་གྱི་འཁྲུལ་པ་རང་གར་ཞི་སྟེ། ཆོས་དབྱིངས་དྲི་མེད་ཀྱི་རང་གཟུགས་གསལ་བ། ཕྲིན་ལས་ཀྱི་མངའ་བདག་དུས་གསུམ་མཁྱེན་པ། བརྩེ་བ་ཆེན་པོའི་བདག་ཉིད་མཁྱེན་ནོ། སྙིགས་མའི་དུས་འདིར་སྣ་ཚོགས་ཚུལ་གྱིས་སེམས་ཅན་འདུལ་མཛད་རྒྱལ་བའི་དབང་པོ། རེ་ས་ལྟོས་ས་དང་བཅས་པ་ཡིན་པས། དངོས་གྲུབ་ཀྱི་འབྱུང་ཁུངས་དག་པ་མཁྱེན་ནོ། ཀྱེ་རྒྱལ་བ་ཐམས་ཅད་གཅིག་ཏུ་བསྡུས་ནས། སྐལ་ལྡན་སྨིན་པར་མཛད་པའི་ནུས་ཅན། བདེ་བར་གཤེགས་པ་ཀརྨ་པའི་ཀམ་ཚང་། སྒྲིབ་གཉིས་རྙོག་པ་དང་བྲལ་བ་མཁྱེན་ནོ། ཀྱེ་ཕྲིན་ལས་བཞི་ལ་རང་དབང་ཐོབ་ནས། ཡེ་ཤེས་གཏེར་ཙམ་གྱི་བྱིན་རླབས་ཕོབ། སྒྲུབ་བརྒྱུད་གཅིག་བསྡུས་རྡོ་རྗེ་དབྱངས་ཅན། དཔལ་ལྡན་ཀརྨ་པ་ཆེན་པོ་མཁྱེན་ནོ། རྡོ་རྗེ་འཆང་ཆེན་ཡོན་ཏན་བརྒྱད་ལྡན། ཧེ་རུ་ཀ་དཔལ་ནི་ཡན་ལག་བདུན་ལྡན། རྒྱལ་བའི་དབང་པོ་སངས་རྒྱས་འདུས་པའི་སྐུ། རྗེ་རྒྱལ་དབང་མི་བསྐྱོད་རྡོ་རྗེ་མཁྱེན་ནོ། རྒྱལ་བ་གཅིག་བསྡུས་ཀརྨ་པ་མཁྱེན་ནོ། སངས་རྒྱས་གཅིག་བསྡུས་ཀརྨ་པ་མཁྱེན་ནོ། བདེ་གཤེགས་གཅིག་བསྡུས་ཀརྨ་པ་མཁྱེན་ནོ། ཐམས་ཅད་མཁྱེན་པ་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། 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 ཀརྨ་པ་ཀྱི་ན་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 ཀརྨ་པ་ཀརྨ་པ་ཀྱི་ནོ། ཐུགས་རྗེ་གཅིག་ཏུ་མཁྱེན་ནོ། སངས་རྒྱས་གཅིག་ཏུ་མཁྱེན་ནོ། སྐུ་མདུན་ཆོས་ཀྱི་མཁྱེན་ནོ། མི་བསྐྱོད་རྡོ་རྗེ་ལ་གསོལ་བ་འདེབས་སོ། ཆོས་གྲགས་རྒྱ་མཚོ་ལ་གསོལ་བ་འདེབས་སོ། དྭགས་པོ་བཀའ་བརྒྱུད་ལ་གསོལ་བ་འདེབས་སོ། ཀརྨ་ཀམ་ཚང་ལ་གསོལ་བ་འདེབས་སོ། རྗེ་བཙུན་ཁྱེད་རང་ལྟ་བུར་ཤོག་ཅིག་ཆོས་རྗེ་ཁྱེད་རང་ལྟ་བུར་ཤོག་ཅིག་བླ་མ་ཁྱེད་རང་ལྟ་བུར་ཤོག་ཅིག་འགྲོ་མགོན་ཁྱེད་རང་ལྟ་བུར་ཤོག་ཅིག་འཕགས་ཆེན་ཐམས་ཅད་མཁྱེན་པ། སངས་རྒྱས་མཉན་པ་གྲུབ་ཐོབ། རྒྱལ་དབང་མི་བསྐྱོད་རྡོ་རྗེ། གསོལ་བ་ང་ཡིས་མི་འདེབས་ན། སུ་ཡིས་འདེབས། ཐུགས་རྗེ་ཁྱེད་ཀྱིས་མི་གཟིགས་ན། སུ་ཡིས་གཟིགས། གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་སྤྱིར་དུ་སེམས་ཅན་ཐམས་ཅད་སྒོས་སུ་སྙིགས་མའི་གདུལ་བྱ་ལྷག་པར་རེ་ལྟོས་གཅིག་ཆོག་ཏུ་བྱས་པའི་བློ་གཏད་འགྱུར་བ་མེད་པ་ཕྱག་རྒྱ་ཆེན་པོའི་དངོས་གྲུབ་སྩོལ་ཅིག་མཁྱེན་རབ་ཁྱེད་ལ་མེད་ན་སུ་ལ་ཡོད། བྱམས་པས་བདག་ལ་མི་སྐྱོང་ན་སུ་ལ་སྐྱོང་། སྐུ་དྲིན་ང་ཡིས་མི་ཤེས་ན་སུ་ཡིས་ཤེས། གདུལ་བྱ་ཁྱོད་ཀྱིས་མི་འདུལ་ན་སུ་ཡིས་འདུལ། ལས་ངན་ང་རྗེས་ལ་མི་རེ་ན་སུ་ལ་རེ། མཐུ་སྟོབས་ཅན་ཁྱོད་བདག་མི་སྐྱོབ་ན་སུ་ལ་སྐྱོབ། བདག་གི་འདི་དུས་སྐྱེ་བ་ཀུན་གྱི་སྐྱེ་མ་ཐེ་ཚོམ་རྩད་ནས་ཟད་པའི་བདེན་སྟོབས་བློ་གཏད་ལིང་གྱུར་ཐུབ་པའི་མགོན་པོ། སྲིད་མཚོ་གཏན་ཁམས་སུ་གནས་པའི་སངས་རྒྱས་ཡོན་ཏན་གཞལ་བར་མི་ནུས་པའི་རྒྱ་མཚོ་མཁའ་མཉམ་སེམས་ཅན་ཐམས་ཅད་ཀྱི་མ་གཅིག་ཐུགས་རྗེ་གཏུགས་པ་མེད་པའི་བདེ་ཆེན་སྙིགས་དུས་འགྲོ་བ་མི་དགོངས་ན་སུ་དགོངས། བརྩེ་བས་དེ་དག་མི་སྐྱོང་ན་ནམ་སྐྱོང་། དངོས་གྲུབ་དེང་སང་མི་སྩོལ་ན་ནམ་དུ། ཐུགས་ཡིད་གཅིག་འདྲེས་སུ་ཐོངས་ལ། འཁྲུལ་གྲོལ་འདུས་པ་ཞིག་དང་མཁའ་ཁྱབ་སྨིག་རྒྱུའི་འགྲོ་བ་ད་ལྟ་གཏན་གྲོལ་དུ་མཛོད་ཅིག་བླ་མ་དམ་པ་མཐའ་མེད་སེམས་ཅན་ལ་གཟིགས་དང་། གསོལ་བ་འདེབས་པོ་ལ་སྐྱོབས། མི་བཟད་གདུང་བའི་དུས་དེ་ཅི་བྱ་ཚང་ལ་དཀའ་ན་མྱ་ངན་འཇིགས་དངངས་ཀྱི་དུས་སུ་གཟིགས་ཤིག་བླ་མ་རིན་པོ་ཆེ་དོན་གྱི་བརྒྱུད་པ་ཅན། བྱིན་རླབས་ཀྱི་འཕོ་བ་རྟོགས་པའི་གདེང་ཚད་ཅན། མངོན་ཤེས་སྤྱན་དང་ལྡན་པ། རྫུ་འཕྲུལ་བཀོད་པ་བསྟན་ཏེ་བཟོད་མེད་བཀའ་དྲིན་སྩོལ་བ། སངས་རྒྱས་ལག་བཅངས་སུ་འདོད་པ། ཐ་མལ་སྣང་བ་བསྒྱུར་ཏེ་དག་པ་རབ་འབྱམས་འདོད་པ། འཕགས་པ་འཇིག་རྟེན་དབང་ཕྱུག་སྙིང་ཁོང་རུས་པའི་གཏིང་ནས་གཅིག་ཏུ་གསོལ་བ་འདེབས་སོ། ཐུགས་རྗེས་འཛིན་པར་ཞུ་དང་དངོས་གྲུབ་ཀྱི་ཚན་ཁ་ཅིག་བཀའ་བརྒྱུད་རྩོད་པ་མེད་པ། དམུ་རྒོད་འདུལ་བར་ནུས་པའི་ཕྲིན་ལས་འགྲན་ཟླ་བྲལ་བ། རྫོགས་པའི་སངས་རྒྱས་དམ་པ་སྐུ་གསུམ་དགེ་རྩ་དང་བཅས་པ། མཐའ་མེད་སེམས་ཅན་དོན་དུ་ད་ལྟ་ཉིད་དུ་འབུལ་ལོ། བརྩེ་བ་ཆེན་པོས་བཞེས་ཤིག་བཞེས་ནས་འགྲོ་བ་ཀུན་གྱི་གཏན་སྐྱབས་ཐུབ་པའི་ལམ། རྗེ་བཙུན་ཁྱེད་རང་ལྟ་བུ་སྙིང་ནས་བྱིན་གྱིས་རློབས་ཤིག་དཔལ་ལྡན་བླ་མ་དམ་པ་ལ་གསོལ་བ་འདེབས་སོ། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག་ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག་ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དཔལ་ལྡན་བླ་མ་དམ་པ་དགྱེས་པའི་བྱ་བ་དང་མི་འབྲལ་བར་བྱིན་གྱིས་རློབས་ཤིག་མི་དགྱེས་པའི་བྱ་བ་རྣམ་པ་ཐམས་ཅད་དུ་མི་འབྱུང་བར་བྱིན་གྱིས་རློབས་ཤིག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བློ་གཏད་བླ་མ་ལ་བཅས་ནས་ཆོས་བཞིན་གྱི་བཀའ་སྩལ་གང་གནང་བ་དེ་ལག་ཐོག་ཏུ་ལེན་ནུས་པར་བྱིན་གྱིས་རློབས་ཤིག་ལྟོ་གོས་ཀྱི་ངོ་སྲུང་དང་ཆོས་བརྒྱད་ཀྱི་འབྲེལ་ཐག་ཆོད་པར་བྱིན་གྱིས་རློབས་ཤིག་སྙིང་ལ་རུས་པ་དུམ་བུ་རེ་ཡོད་པར་བྱིན་གྱིས་རློབས་ཤིག་ངེས་པར་འཆི་བ་སྙིང་ནས་དྲན་པ་དང་མོས་གུས་རྣལ་མ་རྒྱུད་ལ་སྐྱེ་བ། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་སྐྱེ་བ་ཀུན་ཏུ་དཔལ་ལྡན་ཀརྨ་པ་མི་བསྐྱོད་རྡོ་རྗེ་བླ་མར་བསྟེན་ཅིང་། གསང་སྔགས་རྡོ་རྗེ་ཐེག་པ་བླ་མེད་ཀྱི་བསྐྱེད་རྫོགས་ལམ་གྱི་ཟུང་འཇུག་སྐུ་འགྲུབ་ཤོག་སྐྱེ་བ་ཀུན་ཏུ་ཡོངས་འཛིན་དམ་པ་མཆོག་ཞྭ་ནག་ཅོད་པན་འཛིན་པ་ཁོ་ན་དང་། ཡི་དམ་སྙིང་པོ་དཔལ་ལྡན་བདེ་བ་མཆོག་འཁོར་ལོ་སྡོམ་པའི་རྗེས་སུ་འཛིན་གྱུར་ཅིག་ལམ་གྱི་སྙིང་པོ་མོས་གུས་ཕྱག་རྒྱ་སྟེ། ཞེན་ལོག་ངོ་བོ་དཔལ་ལྡན་བླ་མའི་སྐུ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཉིད། རྣལ་འབྱོར་འདས་མ་གྲུབ་ཐོབ་སངས་རྒྱས་ཀྱི་གོ་འཕང་འདི་ལ་སེམས་ཅན་ཐམས་ཅད་ཀྱིས་འགྲུབ་ཕྱིར་བདག་སོགས་སེམས་ཅན་ཐམས་ཅད་ཀྱི་དགེ་ཚོགས་འབད་པ་དེའི་ཆེད་དུ། དཔལ་ལྡན་སངས་རྒྱས་མཉན་པ་ཡབ་སྲས་དང་། སྐྱེ་དང་ཚེ་རབས་ཀུན་ཏུ་མི་འབྲལ་ཤོག་མཉམ་མེད་དྭགས་པོ་བཀའ་བརྒྱུད་ལ་གསོལ་བ་འདེབས་སོ། མི་མཆོག་དུས་གསུམ་མཁྱེན་པ་ལ་གསོལ་བ་འདེབས་སོ། སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་གསོལ་བ་འདེབས་སོ། ཐུགས་རྗེ་ཅན་རང་བྱུང་ཀུན་མཁྱེན་ལ་གསོལ་བ་འདེབས་སོ། ནུས་པ་ཅན་སངས་རྒྱས་མཉན་པ་ལ་གསོལ་བ་འདེབས་སོ། བྱིན་རླབས་ཅན་དགའ་བའི་དབྱངས་ཅན་ལ་གསོལ་བ་འདེབས་སོ། རྗེ་བཙུན་རྡོ་རྗེ་དབྱངས་ཅན་ལ་གསོལ་བ་འདེབས་སོ། མཚུངས་མེད་རྡོ་རྗེ་དགའ་བ་ལ་གསོལ་བ་འདེབས་སོ། ཟླ་མེད་དབྱངས་ཅན་བཟང་པོ་ལ་གསོལ་བ་འདེབས་སོ། འབྲལ་མེད་མི་བསྐྱོད་བཟང་པོ་ལ་གསོལ་བ་འདེབས་སོ། མཁྱེན་རབ་མཚུངས་མེད་ལ་གསོལ་བ་འདེབས་སོ། ཐུགས་རྗེ་མཚུངས་མེད་ལ་གསོལ་བ་འདེབས་སོ། ནུས་པ་མཚུངས་མེད་ལ་གསོལ་བ་འདེབས་སོ། འཆི་བ་སྙིང་ནས་སེལ་བར་བྱིན་གྱིས་རློབས་ཤིག་ཞེན་པ་གཏིང་ནས་བརླག་པར་བྱིན་གྱིས་རློབས་ཤིག་ཅིས་ཀྱང་དགོས་མེད་རྟོགས་པར་བྱིན་གྱིས་རློབས་ཤིག་མི་རྟག་ངེས་ཤེས་སྐྱེ་བར་བྱིན་གྱིས་རློབས་ཤིག་ཉེ་རིང་མེད་པའི་ཐུགས་རྗེ་ཅན་ལ་གསོལ་བ་འདེབས་སོ། ཕྱོགས་ལྷུང་མེད་པའི་ཕྲིན་ལས་ཅན་ལ་གསོལ་བ་འདེབས་སོ། སྔ་ཕྱི་མེད་པའི་བྱིན་རླབས་ཅན་ལ་གསོལ་བ་འདེབས་སོ། མཐོང་ཐོས་དོན་ལྡན་གྱི་མཛད་པ་ཅན་ལ་གསོལ་བ་འདེབས་སོ། རྒྱལ་དབང་ཆོས་གྲགས་རྒྱ་མཚོ་ལ་གསོལ་བ་འདེབས་སོ། ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལ་གསོལ་བ་འདེབས་སོ། རྒྱལ་བ་དཀོན་མཆོག་ཡན་ལག་ལ་གསོལ་བ་འདེབས་སོ། རྗེ་བཙུན་དབང་ཕྱུག་རྡོ་རྗེ་ལ་གསོལ་བ་འདེབས་སོ། གར་དབང་ཆོས་ཀྱི་དབང་ཕྱུག་ལ་གསོལ་བ་འདེབས་སོ། རྒྱལ་མཆོག་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས་སོ། དཔལ་ལྡན་ཡེ་ཤེས་སྙིང་པོ་ལ་གསོལ་བ་འདེབས་སོ། མཚུངས་མེད་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས་སོ། འཕགས་ཆེན་ཆོས་ཀྱི་དོན་གྲུབ་ལ་གསོལ་བ་འདེབས་སོ། རྒྱལ་དབང་བྱང་ཆུབ་རྡོ་རྗེ་ལ་གསོལ་བ་འདེབས་སོ། སི་ཏུ་ཆོས་ཀྱི་འབྱུང་གནས་ལ་གསོལ་བ་འདེབས་སོ། རྗེ་བཙུན་བདུད་འདུལ་རྡོ་རྗེ་ལ་གསོལ་བ་འདེབས་སོ། མི་ཕམ་ཆོས་གྲུབ་རྒྱ་མཚོ་ལ་གསོལ་བ་འདེབས་སོ། པདྨ་ཉིན་བྱེད་དབང་པོ་ལ་གསོལ་བ་འདེབས་སོ། རྒྱལ་དབང་ཐེག་མཆོག་རྡོ་རྗེ་ལ་གསོལ་བ་འདེབས་སོ། རྗེ་བཙུན་བློ་གྲོས་མཐའ་ཡས་ལ་གསོལ་བ་འདེབས་སོ། ཀུན་བཟང་མཁའ་ཁྱབ་རྡོ་རྗེ་ལ་གསོལ་བ་འདེབས་སོ། པདྨ་དབང་མཆོག་རྒྱལ་པོ་ལ་གསོལ་བ་འདེབས་སོ། དཔལ་ལྡན་མཁྱེན་བརྩེ་འོད་ཟེར་ལ་གསོལ་བ་འདེབས་སོ། རང་བྱུང་རིག་པའི་རྡོ་རྗེ་ལ་གསོལ་བ་འདེབས་སོ། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས་སོ། ཞིང་ཁམས་སྤྲུལ་པའི་ཁྱབ་པ་ལ་གསོལ་བ་འདེབས་སོ། རབ་འབྱམས་ཞིང་གི་བདག་པོ་ལ་གསོལ་བ་འདེབས་སོ། བསམ་བརྗོད་རེ་བ་ལས་འདས་པ་ལ་གསོལ་བ་འདེབས་སོ། ཞེས་བྱ་བ་འདི་ནི་འགྲེལ་པ་ཐོགས་ཕྱོགས་མེད་གསོལ་འདེབས་སུ་གྲགས་པ་ཐ་ན། དུད་འགྲོའི་སྐྱེ་གནས་སུ་གྱུར་པའི་རྣ་ལམ་དུ་མགྲིན་གཅིག་བསྒྲགས་ཤིང་ངན་སོང་གི་སྐྱེ་སྒོ་དུ་མ་ཆོད་ནས་མཐར་ནུབ་བྱང་བདེ་བ་ཅན་གྱི་ཞིང་ཁམས་ན་རྗེ་བཙུན་རྡོ་རྗེ་དབྱངས་ཅན་དེ་ཉིད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤིན་ཏུ་དགའ་བའི་འོད་ཟེར་གྱིས་ཕྱག་རིང་པོ་བརྐྱངས་ནས་སྐད་ཅིག་ལག་པ་བརྐྱང་བསྐུམ་ཙམ་ལ་འདྲེན་པར་ཞལ་གྱིས་བཞེས་པ་ཡིན་ནོ། མི་འཇིགས་པའི་དབུགས་ཆེན་པོ་སྦྱིན་པའི་ཆོས་རྗེ་སྟོབས་པོ་ཆེ་ལ་གསོལ་བ་འདེབས་སོ། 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 སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། རིགས་བཟང་བློ་བཟང་ང་རྒྱལ་མེད་པ། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་པས། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་